བློ་དགའ་ཉི་མ་རྟག་པར་སུ་མཉམ་དུ་འགྲོ་གི་འདུག་ཉི་མ་རྟག་པར་སུས་ངོ་ཤེས་དགོས་རེད། དེའི་སྐད་ཆ་བཤད་ཀྱི་རེད། ནམ་རྒྱུན་དུ་བྱས་ན། ད་རིང་འདིར་ཁོང་ཚོ་གསུང་ག་འདུག་གོ་སྐབས་རག་མ་སོང་། དེ་བྱས་ན་ང་སྐར་མ་ཁོ་རང་སྐར་མ་1་ངས་མའིག་ཕུལ་ཏེ་ང་སྐར་མ་1་མ་ཕུལ་གི་མེད། སྐར་མ་1་ག་ཚོད་ལ་ཀའུན་ཊི་བྱེད་རོགས་བྱེད། སྐྱག་རྫུན་བཤད་ཀྱི་མེད་ད། སྐར་མ་1་སེ་ཀེན་60། བློ་དགའ་འགྲོ་ཚར་རེད། བློ་དགའ་སྤྱི་ཚོགས་ནང་ལ་མི་ཡག་ག་བརྩི་གི་ཡོད་མ་རེད། སྐུ་མདུན་ཀརྨ་སེང་གེ་རེད། ཧ་གོ་ས། ཁྱེད་རང་ཚོ་ལ་བལྟས་པ་རྒྱབ་ལོགས་ལ། ས་ལ་དཀོན་མཆོག་གསུམ་བཏང་ངས། རླུང་མ་ལ་ང་ཨ་ད་བར་དུ་སྒུག་བསྡད་ཡིན་ད། དགོངས་དག་ད་ལྟ་བར་དུ་བློ་དགའ་ལ་མི་སྡུག་ཅག་ལབ་སོང་། ང་ལ་སྒེར་ལ་ལབ་མྱོང་བྱུང་ཡོད་ད། བསོད་ནམས་དབང་འདུས་ཁྱོད་དཀྱིལ་མ་དེ་ངེས་པ། བློ་དགའ་དེ་ཁོ་ཚོ་འགྲོ་རྒྱུ་ཡོད་མ་རེད་ད་ལ། བསོད་ནམས་དབང་འདུས་ཀྱིས་ཕྱོགས་གཅིག་ནས་ཁོའི་སྐད་ཆ་བདེན་པ་ཞིག་གི་འདུག་ཡིན་པ་ཡིན་ནའང་ཁོ་རང་གིས་གསུངས་པ་ཚང་མ་འོ་དེ་བདེན་པ་རེད་མི་འདུག་ག་རེ་ཟེར་བ་ན། བློ་དགའ་མི་ཡག་པོ་མི་བརྩི་མཁན་དེ་སུ་རེད་ཟེར་བ་ཡིན་ན། བློ་དགའ་རང་བཙན་མི་ཡག་པོ་མི་བརྩི་མཁན་དེ་དར་ནག་ཚོགས་པ་རེད་མ་གཞི་ང་ཚོ་མ་རེད། ང་ཚོ་ཡིན་པ་ཡིན་ན་བློ་དགའ་རང་བཙན་དེ་མི་སེམས་འདྲ་བོ་མི་ཡག་པོ་ཞེ་པོ་ཅིག་ཡིན་པ་དེ་ངོ་མ་ནས་ཧ་གོ་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའང་ངོས་འཛིན་བྱེད་ཡ་དེ་ཡིན་པ་རེད་བ། ངོ་མ་ནས་ཁོ་མི་ཡག་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ང་ཚོ་དེ་ལ་རྒྱབ་སྐྱོར་བྱེད་ནས་འགྲོ་གི་ཡོད་རེད། རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་གང་ཐུབ་ཐུབ་ཀྱི་ལས་ཀ་མཉམ་ལས་བྱས་ནས་འགྲོ་གི་ཡོད་རེད། ད་བློ་དགའ་མི་སྡུག་ཅག་ཞེ་པོ་ཅིག་རེད་ཟེར་ནས་དར་ནག་ཚོགས་པ་དེ་ཚོས་གནོན་ཤུགས་སྤྲད་ནས་ཐ་ན་བར་རོ་ནས་བསྡད་མཁན། བསོད་ནམས་དབང་འདུས་དེ་ཚོ་ལ་ཡང་གནོན་ཤུགས་སྤྲད་ནས་ཁྱེད་རང་ཚོ་བར་རོ་ནས་བསྡད་མཁན་རེད། བར་རོ་ནས་བསྡད་མཁན་ཡིན་པ་ཡིན་ན་ག་རེ་རེད། ད་ཕྱོགས་གཉིས་ཆ་ལ་འབྲེལ་བ་བྱེད་དགོས་རེད་བ། ཡིན་པ་ཡིན་ནའང་བར་རོ་ནས་བསྡད་མཁན་རེད་ཟེར་ནས་དར་ནག་དེ་ཚོས་གནོན་ཤུགས་སྤྲད་ནས་བློ་དགའ་ལ་འབྲེལ་བ་མ་བྱེད། དཔེར་ན་ད་ང་ཚོ་ལ་འབྲེལ་བ་མ་བྱེད་ཟེར་ནས་དར་ནག་གིས་གནོན་ཤུགས་སྤྲད་ཀྱི་འདུག་དེ་གསལ་པོ་གསལ་རྐྱང་རེད་དོ། དེ་འདྲ་ཡིན་པ་སོང་ཙང་བར་རོ་ནས་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའང་ད་སྔ་མ་དེ་བར་རོ་ནས་མ་བསྡད་པ་ཞིག་ནས་ཕར་དར་ནག་གི་གནོན་ཤུགས་འོག་ཏུ་འགྲོ་ནས་དེ་ནས་བློ་དགའ་དང་བློ་དགའ་འདྲ་བོ་ང་ཚོ་ལ་འབྲེལ་བ་བྱེད་ག་ཉན་གི་ཡོད་མ་རེད། མ་བྱེད་ལབ་ནས་དར་ནག་ལ་མགོ་སྒུར་ནས་འགྲོ་གི་འདུག་དེ་འདྲ་ཞིག་ནས་ད་བོད་པ་གི་སྤྱི་ཚོགས་ནང་ནས་ཡན་རྒྱས་དང་བོད་པ་སྤྱི་ཚོགས་ནང་ནས་དཀའ་ངལ་ཞེ་པོ་ཅིག་སྤྲད་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ག་ཚད་ཅིག་བློས་གཏོང་བྱས་ནས་ལས་འགུལ་སྤེལ་ནས་ཆུ་ཚོད་21་ལ་ཡང་བསམ་གཏོང་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་བོད་པ་གི་སྤྱི་ཚོགས་ནང་ནས་དཔེར་ན་ད་ཡག་པོ་མ་རེད། མི་སྡུག་ཅག་རེད་ཟེར་ཡ་འདྲ་བོ་དང་དེ་ནས་རྒྱ་མིའི་རྒྱུག་ཁྱི་རེད་ཟེར་ནས། རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་ཡིན་ནའང་རྒྱ་མིའི་རྒྱུག་ཁྱི་རེད་ཟེར་གྱི་ཡོད་རེད། བློ་དགའ་རང་བཙན་དེ་ཚོས་ག་དུས་ཡིན་པ་ཡིན་ནའང་བོད་པ་ཆེད་དུ་ནིའུ་ནས་རྒྱ་མི་ལ་ངོ་རྒོལ་བྱེད་པའི་སྐབས་སུ་དར་ནག་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། མི་གང་ཁ་ཅིག་གིས་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ག་ས་རེད་ཧ་ཧ་ཟེར་ནས་གད་མོ་བགད་ཀྱི་ཡོད་རེད། ཁོ་རང་ཚོས་རྒྱ་མི་ལ་ངོ་རྒོལ་བྱེད་དགོས་དེ་སོ་སོ་ལ་པེ་ཤ་རག་ཡ་ཆེད་དུ་རེད། ལྟོ་གོས་གཏམ་ཚུལ་རག་ཡ་ཆེད་དུ་རེད་ཟེར་ནས་ཁྱེད་རང་ཚོས་འགྲེལ་བཤད་རྒྱག་གི་ཡོད། དེ་འདྲ་བྱས་ནས་དེ་ནས་དཀའ་ངལ་འཕྲད་པ་དང་། དེ་འདྲ་བྱས་ནས་འུ་ཐུག་དགོས་བྱུང་བ་དེ་100%གི་རེད། གསལ་པོ་གསལ་རྐྱང་རེད། སྤྱི་ཡོངས་ཆ་ནས་ད་ངས་བརྙན་དང་པོ་བཟོས་པའི་སྐབས་སུ་དེ་འདྲ་སྐད་ཆ་བཤད་ན་ཡག་པོ་མི་འདུག་བསམ་ནས་བཤད་མེད། ག་རེ་ཟེར་བ་ཡིན་ན་བློ་དགའ་རང་བཙན་ཁོ་རང་ཤོག་ཁག་འདི་དང་འདི་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་ཡག་པོ་ཡོད་མ་རེད། ཁོ་རང་གི་བོད་པ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་ཡ་ཆེད་དུ་ཁོ་རང་གི་རང་ལུས་མེ་སྲེག་བཏང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་འདི་སྐད་ཆ་དེ་བཤད་ན་ཡག་པོ་མི་འདུག་བསམ་ནས་ང་རང་གི་སྐད་ཆ་བཤད་མེད། ཡིན་པ་ཡིན་ནའང་ད་ལོ་རྒྱུས་ནི་ལོ་རྒྱུས་རེད། དྲང་མོ་སྒང་ནས་སྐད་ཆ་བཤད་ན་ཡག་པོ་འདུག་བསམ་གི་ཡོད། ད་དེ་རིང་དུས་སུ་སྐད་ཆ་བཤད་ཀྱི་ཡིན་རེད་བ། ཐ་ན་ངས་བརྙན་བཟོས་པ་དང་དེ་ནས་ཡི་གེ་ཁག་ཅིག་བཀྲམ་པ་གི་འོག་ཏུ་བློ་དགའ་རང་བཙན་ལ་མི་དགའ་མཁན་དང་ང་ལ་མི་དགའ་མཁན། ང་ཚོའི་རིགས་ལ་མི་དགའ་མཁན་དེ་ཚོས་ག་རེ་མཆན་བྲིས་འདུག་ཟེར་བ་ཡིན་ན། ད་ཁྱེད་རང་ཡང་ད་ག་ནང་བཞིན་འདི་བཞིན་ནས་མེ་སྲེག་བཏང་ཤོག་ང་དགའ་ནས་བསྡད་ཡོད་ཟེར་གི་དེ་འདྲ་གི་མཆན་བྲིས་ནས་བཞག་འདུག་བ། དེ་འདྲ་གི་མ་རབས་རེད་ཁོང་ཚོ། ཁོ་རང་ཚོས་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་ཅིག་བཙུགས་ནས་དེ་ལ་རྒྱབ་སྐྱོར་བྱས་ནས་ཚོགས་པ་དེ་གི་རྒྱ་ནག་ལ་ངོ་རྒོལ་ཕལ་ཆེར་ཐེངས་མ་གཅིག་གི་བྱེད་མྱོང་མི་འདུག་བ། དེ་འདྲ་ཅིག་རེད། དེ་འདྲ་གི་ཚོགས་པ་ཅིག་ལ་རྒྱབ་སྐྱོར་བྱ་གི་ཡོད་རེད། དེ་ལ་རྒྱབ་སྐྱོར་བྱས་ནས་དེ་ནས་བོད་པ་རང་བཙན་པ་དང་རྒྱལ་ཞེན་པ་རྒྱ་ནག་ལ་དུས་ཀུན་ཏུ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་དེ་ཚོ་རྒྱལ་གཅེས་རེད་ཟེར་ནས་ཁོ་རང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། འདི་འདྲ་གི་སྐད་ཆ་བཤད་པའི་དབང་གིས་དེ་ནས་ཡང་བོད་པ་དངོས་ཐོག་ནས་གི་རྒྱ་ནག་ལ་ངོ་རྒོལ་ནམ་རྒྱུན་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་དངོས་ཐོག་ནས་གི་སེམས་ཤུགས་ཆག་དགོས་ཡ་དང་ད་ངོ་རྒོལ་བྱེད་མ་བྱེད་མི་འདུག་བསམ་པའི་གི་ད་དེ་འདྲ་གི་བསམ་བློ་ཡོང་གི་ཡོད་རེད་བ། དེ་འདྲ་གི་དེ་ཁོ་རང་ཚོས་ད་ཧམ་པ་སྒང་ནས་གི་འདི་འདྲ་ཞིག་ཡི་གེ་བྲིས་ཡ་དང་མཆན་བཀོད་ཡ་དེ་ནས་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། དྲང་མོ་ཞུ་བ་ཡིན་ན་ད་ཚང་མས་ཧ་གོ་གི་ཡོད་རེད། ཆ་རྒྱུས་ཡོད་མཁན་དེ་ཚོས་བློ་དགའ་རང་བཙན་ཡིན་པ་ཡིན་ན་ཁོ་རང་དངོས་གནས་དྲང་གནས་གི་མི་མང་ཉམས་པ་སླར་གསོ་གི་ལས་འགུལ་ནིའུ་ནས་གི་ག་དུས་སྤེལ་བ་ཡིན་ན་ཁོ་རང་ད་མ་ཁོམ་ན་མ་བྱས་ཚང་མ་ལ་ཕེབས་ཀྱི་ཡོད་རེད། ཕེབས་པ་ཙམ་ཞིག་མ་ཚད་པད་མ་ཚེ་ལགས་ཡང་ནིའུ་ནས་གི་དཔེ་དེ་དྲི་བ་ནན་པོ་གཏོང་མཁན་དེ་འདྲ་གི་ད་མི་སྣ་དེ་འདྲ་ཡིན་གྱི་ཡོད་རེད། སྤྱིར་བཏང་དེ་ཚོ་ངས་ཡང་ནང་ཁུལ་གྱི་ཆབ་སྲིད་ནང་ནས་ཀྱི་སྐད་ཆ་རྩ་བ་ནས་སྐད་ཆ་བཤད་ཀྱི་མེད། ད་ག་རེ་ཟེར་བ་ན་ལོ་རྒྱུས་ནི་ལོ་རྒྱུས་རེད། ལོ་རྒྱུས་དེ་ལྟར་རེད། དྲང་མོ་སྐད་ཆ་བཤད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེར་མ་གཞི་ད་ནི་ད་ལྟ་གོང་ནས་ཀྱི་བསོད་ནམས་དབང་འདུས་ཀྱིས་གསུངས་པ་ནང་བཞིན་དུ་དཔེ་དེ་ བོད་པ་དེ་ཚོས་ཁོ་སྐུ་མདུན་ལ་ཁ་གཏོང་མཁན་བརྩི་གི་ཡོད་ཨ་ཟེར་ནས་གི་དེ་འདྲ་ཁོ་རང་གསུང་གི་འདུག་བོད་པ་ཁ་ཅིག་དེ་བོད་པ་ཁ་ཅིག་རེད་བ། དེ་གཙོ་བོ་དེ་རྡོག་རྡོག་སྐད་ཆ་བཤད་པ་ཡིན་ན་དར་ནག་དེ་ཚོ་རེད་བ། དར་ནག་དེ་ཚོས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་བས་བསོད་ནམས་དབང་འདུས་ཁོ་རང་ཡིན་པ་ན་ད་དར་ནག་ཟེར་ནས་གི་གསུང་ཕོད་ཀྱི་ཡོད་མ་རེད་བ། ཁོ་རང་ཡིན་པ་ན་བར་དུ་ནས་གི་དེ་མཁན་ཡིན་ཟེར་ནས་གི་འོ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་རེད། ལོ་འགའ་བོད་པ་གི་སྤྱི་ཚོགས་ནང་ལ་གི་ཡག་མི་བརྩི་མཁན་དེ་དར་ནག་གི་བོད་པ་གི་སྤྱི་ཚོགས་རེད་མ་གཞི་བོད་པ་གི་སྤྱི་ཚོགས་ཚང་མ་མ་རེད། དར་ནག་གི་སྤྱི་ཚོགས་དེ་བོད་པ་གི་སྤྱི་ཚོགས་ལ་རྩ་བ་ནས་གི་གཞིར་ཉན་གི་མ་རེད། བོད་པ་གི་སྤྱི་ཚོགས་ཟེར་ཡ་དེ་དར་ནག་གི་སྤྱི་ཚོགས་མ་རེད་བ། བོད་པ་གི་སྤྱི་ཚོགས་ཟེར་ཡ་དེ་དར་ནག་གི་སྤྱི་ཚོགས་དང་དར་ནག་མ་ཡིན་པ་གི་སྤྱི་ཚོགས་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དར་ནག་སྐད་ཆ་བཤད་པ་དེ་བོད་པ་གི་སྤྱི་ཚོགས་གི་ནང་ལོགས་གི་ལོ་འགའ་སྡུག་ཅག་བརྩིས་པ་དེ་རེད་ལབ་ནས་གི་སྡོམ་ཚིག་བཀོད་ན་རྩ་བ་ནས་གི་འགྲིག་གི་ཡོད་མ་རེད། ལོ་འགའ་སྡུག་ཅག་རེད་ཟེར་ནས་སྐད་ཆ་བཤད་མཁན་དེ་བོད་པ་གི་དར་ནག་གི་སྤྱི་ཚོགས་རེད། དེ་རེད་མ་གཞི་བོད་པ་ང་ཚོའི་སྤྱི་ཚོགས་ནང་ནས་གི་ཡིན་པ་ཡིན་ན་ལོ་འགའ་མི་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་གཅིག་མིན་གཉིས་གི་གསལ་བོ་ཡིན་པ་དེ་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཞི། དེ་ནས་མི་དེ་ཚོ་གོ་ནོར་ཐེབས་ཀྱི་རེད་པ། ཨ་ལས་བོད་པ་གི་སྤྱི་ཚོགས་ནང་ནས་གི་ལོ་འགའ་སྡུག་ཅག་ཞེ་པོ་ཅིག་བརྩི་གི་འདུག་བ་ཟེར་གྱི་དེ་འདྲ་མ་རེད་བ། བོད་པ་བར་དུ་ནས་འཛིན་མཁན་དེ་ཚོ་ཡིན་པ་ཡིན་ནའང་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་བར་དུ་ནས་འཛིན་མཁན་ཡིན་པ་ཡིན་ན་ཕྱོགས་གཉིས་ཆ་ལ་འབྲེལ་བ་བྱེད་དགོས་རེད་བ། བར་དུ་ནས་འཛིན་མཁན་ཡིན་ཟེར་ནས་གི་དེ་ནས་དར་ནག་དེ་ཚོ་སྐྲག་ནས་གི་དར་ནག་གི་གནོན་ཤུགས་ལ་མགོ་སྒུར་ནས་གི་དེ་ནས་བར་དུ་ནས་གི་འཛིན་མཁན་ཡིན་ཟེར་ནས་གི་དཔེར་ན་ཕྱོགས་གཅིག་ལ་ང་ཚོ་འདྲ་བོ་དེ་ལ་འབྲེལ་བ་མ་བྱས་པ་ཡིན་ན་དེ་ནས་ཁྱེད་རང་ཚོ་དར་ནག་ལ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་རེད་བ། ད་དྲང་མོ་སྒོ་ནས་གི་སྐད་ཆ་བཤད་མ་ཕོད་པ་ཡིན་ན་ཡང་། འབྲེལ་བ་བྱེད་པའི་སྐབས་སུ། དེ་ནས་དར་ནག་ལ་མགོ་སྒུར་ནས་གི་ཕར་ཕྱོགས་ལ་འབྲེལ་བ་མ་བྱས་པ་ཡིན་ན་དེ་ནས་ཁྱེད་རང་ཚོ་དར་ནག་དང་གཅིག་པ་རྐྱང་ཆགས་བསྡད་ཡོད་རེད་མ་གཞི། ལྷག་པར་དུ་དར་ནག་ལ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། གྲོགས་ཚོ་ཨ་མི་ཀུན་ཏི་ཀ་ཙི་ནི་གྲོགས་ཚོ་ཨ། ཀུན་ཏི་ཀ་ཙི་ནི་ཁོ་གྲོགས་ཁོ་ཚོ་ཆུང་བ་ས། ཁ་ནས་བཤད་ངེས། གྲོགས་པ་ཙི་ནི་ལ་གི་སུ་ཡོད་མེད་བ། ཁོ་རང་གི་last message དེ་བྲིས་རོགས་གྱིས། བོད་ཡིག་དང་ཨིན་ཇི་ཐོག་ནས་དེ་ལ་བཀོད་རོགས་གྱིས། རྩིག་པ་ག་ལ་བ་ཁོ་རང་གསུང་རྒྱུ་དེ་ཨ་ནི་བརྗེད་ཀྱི་མ་རེད། གཞན་པ་བརྗེད་ཡིན་པ་རེད། ཨ་ད་སྤྱི་འཐུས་ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ད་ག་རང་རེད། དེ་ཡང་བདེན་པ་རེད། སྤྱིར་བཏང་ལོ་འགའ་གི་ཁ་ཆེམས་དེ་ཚོ་བོད་རིགས་ཚོགས་པ་གི་དུ་བ་ལ་བྲིས་ན་ཡག་པོ་ཡོད་རེད། བདེན་པ་དེ་ཅང་རེད། དེ་ནས་དུ་བ་ལ་བྲིས་པ་ཡིན་ན་ཡང་བརྗེད་དང་མི་བརྗེད་ཟེར་དེ་གཙོ་བོ་དྲང་མོ་ཞུ་བ་ན་བོད་པ་གི་འོས་འཕེན་མཁན་དེ་ཚོ་ལ་རག་ལས་བསྡད་ཡོད་རེད་བ། ད་ལྟ་གི་ཆོལ་ཁ་གི་ཤོག་སྒྲིལ་དང་ཆོལ་ཁ་གི་ན་ཚ་སློང་མཁན་གཙོ་བོ་དེ། བཀའ་ཤག་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོས་ཤོག་སྒྲིལ་བྱས་ནས་གི་ཡོང་གི་འདུག་ཆོལ་ཁ་གི་ཤོག་སྒྲིལ་བྱེད་མཁན་ཡོད་ན་མེད་ན་དེ་ཚོས་སྐུ་མདུན་གྱི་མཇལ་ཁ་ལ་ཡར་གཏོང་གི་འདུག་ད་ཁོ་རང་ཚོ་ལ་འདོད་པ་མེད་མཁན་དང་ཁོ་རང་ཚོའི་ཆབ་སྲིད་དང་དབང་ཆ་ལ་དོ་ཕོག་གཏོང་གི་འདུག་བསམ་པ་ཡིན་ན་ད་ནི་ཁོ་རང་ཚོ་དམ་ཉམས་ཟེར་ཡ་དེ་འདྲ་གི་ཚིག་དེ་བེད་སྤྱོད་བཏང་ནས་གི་སྐུ་མདུན་གྱི་མཇལ་ཁ་ལ་གཏོང་གི་ཡོད་མ་རེད། ཁོ་རང་ཚོ་དང་འདོད་པ་ཡོད་རྒྱུ་གི་ད་ཆོལ་ཁ་གི་ཆབ་སྲིད་བཀྲམ་མཁན་ཡོད་ན་མེད་ན་འཕྲིན་ལས་སྐལ་བཟང་དེ་ཚོས་སྐུ་མདུན་གྱི་མཇལ་ཁ་ལ་གཏོང་བ་ཙམ་ཞིག་མ་ཚད། སྐུ་མདུན་གྱི་བརྟན་བཞུགས་ནང་འདྲ་གི་འདུག་མཎྜལ་ནང་འདྲ་གི་འདུག་སྐོར་དེ་ཚོ་དེ་ཚོ་ཤེས་པ་འདང་བྱས་ནས་གི་འཕྲིན་ལས་སྐལ་བཟང་བོད་ཡིག་ཡག་པོ་མི་འདུག་ཨ་དཔེ་དེ་ཆ་ད་ཆ་དེ་བྱས་ནས་གི་འདན་ནས་གི་དེ་འདྲ་གི་ཞབས་འདྲེན་ཞིག་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཚོ་དེ་རིགས་ཡག་གཏོང་གི་ཡོད་རེད། མདོར་བསྡུས་བོད་པ་གི་ཆབ་སྲིད་པ་དང་སྒང་ནས་གི་དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོས་ཆོལ་ཁ་གི་ཤོག་སྒྲིལ་གི་ཆབ་སྲིད་མ་བརྩིས་པ་ཡིན་ན་དེ་ནས་བོད་པ་གི་གཞི་རིམ་མི་མང་ནང་ལ་འཆམ་པོ་དང་མཐུན་པོ་ཡོང་བ་དེ་100%གི་རེད། ཤོག་སྒྲིལ་བྱེད་མཁན་ཡོད་ན་མེད་ན་ཚང་མ་སྒང་ནས་གི་དེ་བཀའ་ཤག་དང་དེ་ནས་འདི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ནང་ལ་འཛུལ་འདུག་དེ་ཚོ་ཁོ་རང་ཚོས་རྐུབ་བཀྱག་དང་སྲུང་བ་ཆེད་དུ་ཆོལ་ཁ་གི་ཤོག་སྒྲིལ་བརྩིས་ནས་གི་ད་ལྟ་བར་དུ་ཡོང་གི་ཡོད་རེད། ལྷ་ཡང་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། ཆོལ་ཁ་ཡང་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད་པ། ད་དེ་ཚོའི་དངོས་གནས་དྲང་གནས་ཀྱི་མ་འོངས་པ་ལོ་འགའ་གི་ཁ་ཆེམས་དང་ཞལ་ཆེམས་ནང་བཞིན་དུ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོའི་ལག་ལེན་གྱི་དངོས་སུ་བསྟར་ཐུབ་པ་ནི་ཡག་པོ་རེད། ད་ལྟ་ཡིན་པ་ན་ཁོ་རང་ཚོའི་མང་ཆེ་ཤོས་དངོས་གནས་དྲང་གནས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཡི་གེ་དེ་ཚོ་བྲིས་ནས་ཡག་པོ་བཞག་གི་འདུག་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་ཁོ་རང་གི་ཡག་པོ་ཞིག་འདུག་དབྱིན་ཇིའི་སྒོ་ནས་ཀྱི་ཅིག་བྲིས་བཞག་བོད་ཡིག་སྒོ་ནས་བྲིས་ཡོད་མེད་ཧ་གོ་མེད། དབྱིན་ཇིའི་སྒོ་ནས་ཀྱི་ལོ་འགའ་ལ་མྱ་ངན་གྱི་སྐུལ་འདེད་ཡག་པོ་ཞིག་ཅིག་བྲིས་བཞག་དེ་ཙམ་ཞིག་མ་ཟད་སྤེན་པ་ཚེ་གི་ཁ་ནས་ཡིན་པ་ཡིན་ནའང་ལོ་འགའ་གི་ཆེད་དུ་མྱ་ངན་གྱི་ད་གདུང་སེམས་མཉམ་སྐྱེད་ཡོད་ནི་གི་དེ་འདྲ་གི་ཁ་ནས་སྐད་ཆ་ཡང་ཅུང་ཅིག་གི་ཡག་པོ་བཤད་བཞག་ཡིན་པ་ཡིན་ནའང་ལོ་འགའ་གི་ལོ་དེ་ནོར་བཞག་ལོ་དེ་ཡིན་པ་ཡིན་ན་ཁོ་རང་གི་42རེད་དེ་འདྲ་གསུང་གི་འདུག་ལོ་42མ་རེད། ལོ་འགའ་རང་བཙན་གི་ལོ་52རེད་བཞག་དེ་ག་རེད། ལོ་འགའ་ལགས་ཁོ་རང་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤེས་ཚོད་བྱས་པ་ཡིན་ན་དགུང་ལོ་42རེད་འདུག་བ། ཁོ་རང་འཁྲུངས་ས་དེ།